བདུན་པོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་དང་ཞབས་སུ་ལྡན་པ་བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་སྐྱེ་བ་འདུལ་བ་ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དེ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བདུན་པ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་དང་ཞབས་སུ་ལྡན་པ་བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་སྐྱེ་བ་འདུལ་བ་ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ། མཆོད་དོ་སྐྱབས་སུ་མཆིའོ། བདུན་པ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་དང་ཞབས་སུ་བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་སྐྱེ་བ་འདུལ་བ་ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ། མཆོད་དོ་སྐྱབས་སུ་མཆིའོ། གང་ཚེ་གང་ཉིད་གཙོ་བོ་ཁྱེད་དང་ས་ཆེན་འདི་ལ་གོམ་པ་བདུན་པ་ནས། མ་ཎི་འཇིག་རྟེན་འདི་ན་མཆོག་བྱེད་དེ་ཚེ་རྒྱལ་བ་ཁྱེད་ལ་ཕྱག་འཚལ་ལོ། རྣམ་དག་སྐུ་མངའ་མཆོག་ཏུ་གཟུགས་བཟང་བ། ཡེ་ཤེས་རྒྱ་མཚོ་གསེར་གྱི་ལྷུན་པོ། གྲགས་པ་འཇིག་རྟེན་གསུམ་ན་ལྷམ་མེ་བ། མགོན་པོ་མཆོག་ཉིད་ཁྱེད་ལ་ཕྱག་འཚལ་ལོ། མཚན་མཆོག་ལྡན་པ་དྲི་མེད་ཟླ་བའི་གསེར་མདོག་འདྲ་བ་ཁྱེད་ལ་ཕྱག་འཚལ་ལོ། དུད་འགྲོའི་སྐད་འདྲ་སྲིད་པ་གསུམ་མ་མཉམ་མེད་མཁྱེན་ཆེན་ཁྱེད་ལ་ཕྱག་འཚལ་ལོ། མགོན་པོ་ཐུགས་རྗེ་ཆེ་ལྡན་པ། ཐམས་ཅད་མཁྱེན་པའི་སྟོན་པ། བསོད་ནམས་ཡོན་ཏན་རྒྱ་མཚོའི་ཞིང་། དེ་བཞིན་གཤེགས་ལ་ཕྱག་འཚལ་ལོ། དག་པའི་འདོད་ཆགས་བྲལ་བར་གྱུར། སྐྱེ་བའི་ངན་སོང་ལས་གྲོལ། ཆེད་དུ་དོན་དམ་མཆོག་གྱུར་པ། གཅིག་གྱུར་ཁྱེད་ལ་ཕྱག་འཚལ་ལོ། གྲོལ་ནས་གྲོལ་བའི་ལམ་ཡང་སྟོན། བསླབ་པ་དག་ལ་རབ་ཏུ་བྱིན་གྱིས་དམ་པ་ཡོན་ཏན་ལྡན། དགེ་འདུན་ལ་ཡང་ཕྱག་འཚལ་ལོ། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པ། རང་གི་སེམས་ནི་ཡོངས་སུ་གཏོད། དེ་ནི་སངས་རྒྱས་བསྟན་པ། སྐར་མ་རབ་རིབ་མར་མེ་དང་། སྒྱུ་མ་ཟིལ་པ་ཆུ་བུར་དང་། རྨི་ལམ་གློག་དང་སྤྲིན་དང་། དེ་བཞིན་ཆོས་རྣམས་དེ་དག་འདྲ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཡི། གོ་འཕང་མཐོང་ནས་ཀུན་གྱི་སྒྲ་ཐོས། རྒྱལ་བའི་ལུང་བཞིན་བདེ་མཆོག་དབུ་མའི་ཚུལ། ཅི་མཛད་ཀླུ་སྒྲུབ་ཞབས། ཨོ་ད་དེ་རིང་དེ་གའི་ཚང་དུ་ཞལ་འདེབས་ཕུལ་བ་གནང་དགོས། ཌོ་ལར་ཌོ་ལར་700་འདུག་ཡུ་རོ་སྒོར་མོ་50། ཞལ་འདེབས་ཕུལ་བ་གནང་དགོས། ལགས་ལགས་ལགས་སོ། ད་ལྟ་སྒོ་རྒྱག་རོགས། མཐའ་ཡས་མིན་ཀྱང་སངས་རྒྱས་ཟབ་མོའི། མཚན་ལྡན་གྲུབ་པ་མཆོག་གི་སར་གཤེགས་པ། སངས་རྒྱས་བསྐྱངས་ཀྱི་ཞབས་ལ་གསོལ་བ། བདེན་པའི་དངོས་པོ་བསྐྱེད་རྫོགས་རྟོགས་དཀའ་ཞིང་། མཚན་མ་མཐུན་ན་ཆེད་དོན་བྱེད་པ། གྲུབ་མཐའི་སྲོལ་གཏོད་ཡོངས་རྫོགས་པཎྜི་ཏ། སློབ་དཔོན་ལེགས་ལྡན་འབྱེད་ལ་གསོལ་བ། རྟེན་འབྲེལ་གྱི་ཉིན་བདེ་བ་དང་ཉེ་ཞིང་། ཨ་ནི་རྒན་ལགས་ཀྱིས། ཕྱག་ལས་གནང་སོང་ང་ཚོ་རེད། ང་རང་ཡང་ངོ་ཤེས་པ་དང་དེ་ཚོ་ཁ་སང་སྤྲད་ཡིན་པ། རྒྱ་གར་ནས་རྔན་པ་ག་རེ་ཁྱེར་ཡོད་ན་ད་དེ་བོད་སྤྲད། ང་ཟེར་མཁན་ཐུགས་རྗེ་གནང་། ང་ཟེར་མཁན་ཐུགས་རྗེ་བཀའ་དྲིན་ཆེ། སྐལ་བཟང་གདུལ་བྱའི་ཚོགས་ལ་སྟོན་མཁས་པ། རྒྱལ་སྲས་ཞི་བ་ལྷ་ལ་གསོལ་བ་འདེབས། གང་ཞིག་གཉིས་འཐུང་དབུ་མའི་ལམ། སྲོལ་བཏོད་དབུ་རྩེ་རི་ཚུལ་བྱེད་མཁས། ཁ་བའི་ལྗོངས་སུ་རྒྱལ་བསྟན་སྤེལ་མཛད་པ། མཁན་ཆེན་ཞི་བ་འཚོ་ལ་གསོལ་བ། མཐའ་བྲལ་དབུ་མའི་ལྟ་སྟངས་ཞི་ལྷག་ཟུང་། གངས་རིའི་རྡོ་རྗེ་བཞིན་དུ་ལེགས་བཀྲིས། གངས་ལྗོངས་རྒྱལ་བསྟན་སྒྲོན་མེ་གསལ་མཛད་པ། པདྨའི་ངང་ཚུལ་ཞབས་ལ་གསོལ་བ། བྱམས་པས་རྗེས་བཟུང་ཐེག་ཆེན་སྡེ་སྣོད་ཀུན། ལེགས་པར་སྤེལ་མཁས་རྒྱ་ཆེན་ལམ་སྟོན། རྒྱལ་བའི་ལུང་བཞིན་རྣམ་རིག་ཤིང་རྟའི་སྲོལ། འབྱེད་མཛད་ཐོགས་མེད་ཞབས་ལ་གསོལ་བ། ཆོས་མངོན་སྡེ་བདུན་གཉིས་འཐུང་སྲོལ་བཙུགས་ནས། བཅུ་དྲུག་ནམ་རིང་གྲུབ་མཐའ་གསལ་མཛད། ཀུན་མཁྱེན་གཉིས་པར་གྲགས་པའི་མཁས་པའི་མཆོག། སློབ་དཔོན་དབྱིག་གཉེན་ཞབས་ལ་གསོལ་བ། ཐུབ་པའི་གཞུང་ལུགས་མངོན་རྟོགས་རིགས་པ་ཡིས། དོན་བྱེད་ཚད་མའི་སྒོ་ལྕགས་ལེགས་ཕྱེ། རྣམ་དཔྱོད་བློ་མིག་སྦྱིན་མཛད་ཚད་མ་པ། ཕྱོགས་ཀྱི་གླང་པོའི་ཞབས་ལ་གསོལ་བ། ཕྱི་ནང་ཚད་མའི།